པའི་སྒོམ་རེད། ཁྱོད་དེ་ཚོ་ཡག་མི་འགྲོ་མི་ཁ་ལས་རླུང་རྟ་མི་དར་མི་དེ་ཚོ་ཡག་མི་ཅིག་མིན་ན་ཁྱོད་མགྲོན་པོ་ཡོང་མཁན་ཡོད་མ་རེད། མགྲོན་པོ་བཙལ་ན་བསོད་ནམས་རེད། མགྲོན་པོ་ཟེར་གྱི་དེ་ཨང་དང་པོ་བཟོ་གི་ལེ། དངོས་གནས། ཕྱི་གི་བདེ་བ་གི་མྱི་དེ་ཨང་དང་པོ་བཟོ་གི་ལེ། ད་གཟོད་མྱི་ཡག་མོ་རེད་དེ། ཕྱི་བདེ་བ། རང་དམའ་ས་ལ་འདུག་མྱི་མཐོ་ས་ལ་བཞག་མགྲོན་པོ་ཨང་དང་པོ་བཟོ་གི་ལེ་རེད། ཕྱི་སོ་གི་མྱི། རང་མྱི་ཐོག་ལ་བཞག་མྱི་རང་ཐོག་ལ་བཞག་རང་དམའ་ས་ལ་འདུག་གཞན་མཐོ་ས་ལ་བཞག་ན་ད་གཟོད་རང་ཉིད་ཡར་རྒྱས་ཡོང་ལེ་རེད། ད་གཟོད་རང་ཉིད་ཀྱི་བྱ་བ་ལེགས་འགྲུབ་ཡོང་ལེ་རེད། ད་གཟོད་མི་གི་མཐོང་ཆེན་བཟོ་ལེ་རེད། མེད་རང་ཆེ་ཆེ་བྱས་ནས་ཨེ་རེད། རང་ངོ་དགའ་ཁ་ཡོད། རང་གི་ཉེ་འབྲེལ་རང་གི་སྤུན་ཟླ་ཚོ་གཞན་པ་བཙལ་འདུག་མཐོང་ཆུང་བྱེད་བརྙས་བཅོས་བྱེད་དེ་ལ་བཟོ་ན་ཡག་མོ་ཡོད་ལེ་མ་རེད། དངོས་གནས་སྔ་རུ་ཉི་མའི་ཉིན་ལ་ཤར་ན་ཕྱི་རུ་ཉི་མའི་སྲིད་ལ་ཤར་མྱི་ཟེར་གྱི་འོན་རྒྱུ་རེད། སྐྱིད་སྡུག་མང་པོ་མགོ་ལ་ཚེ་རྒྱུ་རེད། དངོས་གནས་ཤི་ན་འདྲ་ན་ན་འདྲ་གསོན་ན་འདྲ་ཆི་རེད་ན། གང་ལྟར་ཀྱང་། རང་གི་ཕུ་ནུ། རང་གི་སྡེ་བ། རང་གི་གྲོགས་པོ། མི་ཟེར་གྱི་དེ། མྱི་མི་འཁོར་ལ་འཁོར་འཁོར་གྱི་ཡོད་རེད། མྱི་ཟེར་གྱི་དེ་ནམ་ཡིན་ན་སྐྱིད་སྡུག་མང་པོ་ཚེ་རྒྱུ་ཡོད་རེད། དངོས་གནས་ཟེར་ལ་ཡང་ཕྱི་གི་མི་དེ་གལ་ཆེ་ཡང་བརྩི་རྒྱུ་དེ་རེད། མགྲོན་པོ་གལ་ཆེ་བ་བརྩི་རྒྱུ་རེད་མ་གཏོགས་པའི་རང་ཆེ་ཆེ་འཇིགས་འཇིགས་ཤིག་བསྡད་བསྡད་ཟིག་ཕན་ཐོགས་ཡོད་མ། ང་ཚོ་ང་ཆེས་ཚིག་པ་ཟ་ཟ་དེ་ཡིན། མགྲོན་པོ་མང་པོ་བཙལ་འོང་དུས་སེམས་ནས་ཚིག་པ་ཟ་ནི་ཤོར་སོང་། དཔེར་ན་མྱི་རྒན་མ་རྒན་ཕ་མ་དེ་ཚོ་ཨེ་རེད། ཕོ་གསར་རེ་རེ་ཡོད་ན་ཕོ་གསར་ཁོ་རང་འདྲ་གི་ལོ་ཚད་ཁོ་རང་འདྲ་ན་གཞོན་ཆུང་ཆུང་དེ་ཚོ་མང་པོ་ཁྱིམ་ཚང་ནང་ལ་བཙལ་འོང་པའི་སྐབས་སུ། མྱི་རྒན་མ་རྒན་ཁྱིམ་ཚང་ནང་ལ་ཡོད་པའི་གི་ཨ་ཅེ་ཕོ་བོ་ནུ་བོ་ད་རིག་གནས་འཇོན་ཐང་མེད་ནི་མྱི་ལ་འབྲེལ་བ་བཟོ་མི་ཤེས། ཆེས་ཁ་ལ་རླུང་རྟ་མི་དར་ནི་མྱི་དེ་ཚོ་ཐམས་ཅད་སྤྲོ་ལོང་རེད། རེད་ཨ། མགྲོན་པ་ཁྲིད་ཡོང་དུས་སེམས་ནས་ཚིག་པ་ཟ་དགོས་ཟེར། དངོས་གནས་ཟེར། ད་ཡོང་ལེ་མ་རེད། ད་ཅིའི་ཕོ་གསར་ཁྱིམ་ཚང་གཅིག་གི་ནང་ནས་ཕོ་གསར་ཡིན་ན་ཆོག་འདུག་མོ་གསར་ཡིན་ན་ཆོག་འདུག་ཁྱིམ་ཚང་ནང་གི་ནང་ནས་མི་བཟང་པོ་གཅིག་ཡོད་རེད་བ། དེ་འདྲ་ཞིག་ཁོ་རང་གི་གྲོགས་པོ་ཕ་ནུ་དེ་ཚོ་ཐམས་ཅད་ཁྲིད་ལ་བཙལ་ཡོད་རེད། གལ་ཏེ་མི་དེ་མེད་ན་དེའི་མགྲོན་པོ་དེ་ཚོ་འོང་ལེ་མ་རེད། འོང་ཕོད་ལེ་མ་རེད། འོང་ན་ཡང་བྲོ་བ་ཡོད་ལེ་མ་རེད། ཁྱིམ་ཚང་ནང་ལ་མགྲོན་པོ་འོང་རྒྱུ་དེ་ཡིན་ན་ཡང་ཁོ་རང་ལས་ཆ་ཟིག་ཡོད་ནས་དེ་ལ་ཡང་ཡོན་ཏན་ཟིག་ཡོད་ནས་ཅིག་ཡོང་ཤེས་ཡོད་རེད། དེ་ཡང་ད་ལ་མགྲོན་པོ་བཙལ་འོང་ན་ཡང་དངོས་གནས་དྲང་གནས་དགའ་དགའ་ཡག་ཡག་བཟང་བཟང་བཟོ། ཕྱི་སོ་གི་མྱི་འབྲེལ་འདྲིས་མེད་ནི་ཆེན་པོ་མྱི་མགྲོན་པ་དེ་གལ་ཆེན་པོ་བཟོ་གི། བླ་མ་ཡིད་བཞིན་ནོར་བུ་ཞབས་ཐེངས་མ་མང་པོ་གསུངས་ཡོད་རེད། ཡུན་རིང་འགྲོགས་པའི་མགྲོན་པོ་ཟེར་གྱི་དེ་ཡུན་རིང་འགྲོགས་པའི་མགྲོན་པོ་ཟེར་གྱི་ཡུན་རིང་ས་ཐག་རིང་པོ་ནས་ཡོང་བའི་མགྲོན་པོ་དེ་ཧ་ལས་པ་གལ་ཆེན་པོ་བཟོ་གི་ཟེར། བླ་མ་ཡིད་བཞིན་ནོར་བུ་ལྟ་བུ་ལ་མཚོན་པ་ཡིན་ན་ད་ཕྱི་སོ་ནས་ཡོང་བའི་རྒྱ་དེ་ཚོ་ཐམས་ཅད་ལ་དམིགས་བསལ་དུ་ཁོ་མགྲོན་ཁང་ནང་ལ་བཀོད་སྒྲིག་བཟོ། དམིགས་བསལ་དུ་དྲ་ཁང་དང་འདུ་ཁང་ནང་ལ་མགྲོན་བསུ་བཟོ་འདུག་གི་རེད། རྒྱུ་མཚན་ཅི་རེད། རྒྱུ་མཚན་ཡུན་རིང་ཡོང་བའི་མགྲོན་པོ་ཟེར། ཐེངས་དང་མ་ཡོང་ལེ་དཀའ་ཁག་ཞིག་འདུག་རྒྱ་ནས་ཐེངས་དང་མ་བག་ཆགས་བཞག་ལེ་ཁྱིམ་ཚང་དེ་ཡོང་ན་འདྲ། དེ་ཡོང་འདུག་གི་ཟེར། དེ་བཟོ་གལ་ཆེན་བཟོ་འདུག་གི་ཟེར། རྒྱུ་མཚན་ཅི་རེད། ཡིད་བཞིན་ནོར་བུ་ཟེར་གྱི་དེ་ཐམས་ཅད་མཁྱེན་པ་རེད། ཁོང་གི་མ་དགོངས་སུ་ཡོད་མ། ཕྱི་སོ་ནས་རྒྱ་མང་པོ་ཅིག་བཙལ་ཡོང་སྐབས་སུ། བླ་རུང་སྒར་ལྟ་བུ་ལ་ས་སྟོད་ཀྱི་སྒྲུབ་པ་འཚོགས་རྒྱུ་དེའི་སྐབས་སུ་རྒྱ་དེ་ཚོ་ཐམས་ཅད་ལ་འདུག་ས་ཡོད། བོད་ནང་འདུག་ས་མེད། རྒྱུ་མཚན་ཅི་རེད། བོད་ཡིན་ན་ང་ཚོ་ཚང་མ་གི་ད་ས་ཆ་རྒྱུས་ཡོད་ལེ་རེད། དངོས་གནས་ཟེར་ལ་ཡ་ས་ཆ་རྒྱུས་ཡོད་ལེ་རེད། རང་རང་སོ་སོ་ཆེ་སེམས་ཆུང་མའི་འཚོ་བ་ཆེ་པོ་ཅིག་མེད་ན་ས་ཐུ་ལེ་རེད། ཨ་རེད། མགྲོན་པོ་མ་རེད། མྱི་ནང་མ་རེད། མྱི་ནང་མ་ལ་ད་དམིགས་བསལ་གི་ད་འདུག་ས་ད་ཟ་ས་འདུག་ས་ས་བཀོད་སྒྲིག་བཟོ་འདུག་ས་མེད་ཡ། ད་དགོན་པ་ཆུང་ཆུང་ཅིག་ཨེ་རེད། མྱི་བརྒྱ་སྟོང་ཁྲི་མང་པོ་ཅིག་ལ་འདུག་ས་བཟོ་ས་མེད། ཡིན་ན་ཡང་ཕྱི་སོ་ནས་པེ་ཅིན་ཧྲང་ཧའེ་གང་ལ་ཡིན་ན་སུ་ཡོང་ཡིན་རྒྱ་དེ་ཚོ་ལ་དམིགས་བསལ་གི་མགྲོན་པོ་མགྲོན་ཁང་འདུག་ས་གྲ་སྒྲིག་བཟོ་གི་ཟེར་རྒྱུ་མཚན་ཡོད་ནི་རེད། འོ་དེའི་ནང་བཞིན་དུ་མགྲོན་པོ་བཙལ་འོང་ན་སྣེ་ལེན་བཟོ་གི་རེད། ཕྱི་སོ་གི་མི་དེ་གལ་ཆེ་ལེ་རེད། ནང་གི་མྱི་དྲག་ལེ་རེད། གང་ལྟར་ཀྱང་ཆུང་འདྲི་བྱས་ན་དྲག་ཆག་བཟོ་གི་ལེ་རེད། ལྟོས་ས་རྟེན་འབྱུང་གི་བྱས་ན་དྲག་ལེ་རེད། ནང་གི་མྱི་འདི་མྱི་ཅིག་དགུ་ཅན་ཅིག་ཡོད་ལེ་མ་དེ་གང་ལྟར་ཀྱང་ནང་གི་མྱི་ནང་གི་མྱི་རེད། ཨེ་རེད། རང་གི་མྱི་རེད། ཕྱི་སོ་གི་མྱི་དེ་རང་ལ་དབང་ཆ་ཡོད་ལེ་མ། གང་ལྟར་ཀྱང་ཁོ་དགའ་ཟན་འབེལ་ཟན་གང་ལྟར་ཀྱང་ཁོ་ལ་ཞབས་ཕྱི་ཡག་མོ་སྒྲུབ་དགོས་ཀྱི་དེ་དེ་རེད། དེའི་ནང་བཞིན་དུ་ང་ཚོ་འདྲ་བྱས་ན། ཁམས་ཟེར་ན་འདྲ་ཡིན་ན་ཤ་ཚ་མོ་ཡིན། དངོས་གནས་ཡིན། ཁ་རྒྱག་གི་འདྲེ་སོང་ཨ། དགུང་ལྷ་ཤ་ཚོང་གི་ཏུ་འདྲི་ལི་ཐི་མ་ཟེར་ཨ། ང་ཡང་སེམས་ཕངས་འདུག་གོ་དེ་ཨ། ཁྱོད་ལས་ཀྱང་ང་སེམས་ཕངས་འདུག་ཨེ་རེད། ང་ཡང་སེམས་ཕངས་འདུག་ང་ཕངས་འདུག་ཁྱོད་ཚོ་ཚང་མ་ལ་ལྟ་ཚུལ་གཅིག་པ་ཡིན། ཡིན་ན་ཡང་དེའི་བར་ལ་བར་ནས་ང་གི་དེ་དུས་ཚོད་ནས་ཁོ་ལོ་རྒྱུས་རྩིས་ཚ་རྒྱག་དགོས་རྒྱུ་མཚན་གྱི་རྒྱུ་མཚན་གཙོ་བོ་དེ་ཁོ་ཤེས་དེ་ད་ངས་ཡང་བཤད་བཟོ་མི་ཟེར་རྒྱུ་མཚན་ཅི་མང་གི། གང་ལྟར་ཀྱང་ཆི་ཡིན་ན་ཆི་ཡིན། གང་ལྟར་ཀྱང་ཁས་ལེན་ཉེས་བཟོ་ལེ་རེད། ང་ཁི་ཁོའི་ཚབ་བྱས་ནས་ཁྱོད་སྤྲོ་མ་ལངས་ཟེར། ཡིན་ན་ཡང་ང་རང་ཉིད་ཀྱིས་ཅིག་བཀོད་སྒྲིག་བྱེད་དགོས་ཟེར་འདྲ། ང་རང་ཉིད་ཀྱིས་ཅི་ཟེར་གི་རེད། ཁོ་ལ་ཆེད་དུ་ཁྱོད་ཀྱིས་གནས་བཤད་གི་སོང་ཡིན་འདྲ། འཇང་གྲོགས་མ་རང་བཟོ་གི་སོང་ཡིན་འདྲ། རྩ་བ་ཉིད་ནས་མེད། ང་ཁྱེད་གཉིས་ཀྱི་བར་དེ་འདྲ་མཉམ་འདྲ་མཉམ་ཡིན། གཅིག་པ་གཅིག་རྐྱང་ཡིན། ནས་འགྲན་བསྡུར་མ་བརྒྱབ་ཟེར་འདུག་ཟེར་རྒྱུ་མཚན་རྩ་བ་དེ་ཡིན། ཁ་གཉིས་ཁ་གཉིས་ཀྱི་བར་དུ་ན་ལ་འགྲན་བསྡུར་ཟེར་རྒྱག་བཞག་ཟེར། ད་ཁྱེད་གཉིས་ཆ་རྒྱུས་ཆ་ཡོད་ཆ་མེད་རྒྱུས་ཡོད་རྒྱུས་མེད་ཐུག་ལེ་རེད། ཁོ་ཡིན་ན་ཡང་ཁོ་མང་གི་མི་ཤ་ཉེ་འདྲ་ན་མང་པོ་ཅིག་ཤེས་དགོས་ཡོད། དེ་ཤེས་ན་ཡང་ཅི་མི་ཤེས་ན་མྱི་མང་པོ་ཅིག་ཁྱེད་དེ་འདྲ་མང་པོ་ཅིག་མ་འཛིན་ཟིན་ཟིན་གི་དེ་ཤེས་ན་ཡང་ཅི་མི་ཤེས་རང་གི་ཤ་ཉེ་རེད། གང་ལྟར་ང་སྐད་ཆ་བཤད་ན་ཤེས་ལུགས་ཐོབ་ཐང་དེ་ངས་ཁོ་ཅི་ས་འཛིན་བཞག་ན་མི་ཅང་དེ་གྲོགས་དེ་ང་ཐོབ་ཐང་དེ་འགི་ཡིན་ན་ཡང་ཁྱོད་ཚོ་ལ་ཤེས་དགོས་ན་ཤེས་རིམ་འཛིན་ལུགས་ཀྱི་ཐོབ་ཐང་དེ་ང་ཡོད་མ་རེད། དེའི་རྒྱུ་མཚན་གྱིས། ཁྱོད་ཚོ་དང་ངའི་ཤ་ཉེ་ཡི་བར་བཤད་ན་ངས་ཅི་ས་ཤ་ཉེ་ཤེས་དགོས་ན་ཅི་མི་ཤེས་སོང་ཅིག་གི་ང་རང་ཉིད་ཡིད་ཆེས་ཡོད། ཅི་མི་ཤེས་ཡང་རང་གི་མྱི་རེད། ཁྱོད་ཚོ་རང་གི་མྱི་མ་རེད་ཟེར་ལ་མེད་དེ་ཡིན་ན་ཡང་། ད་གང་ལྟར་ཀྱང་མི་ཚེ་གཅིག་དེ་ཡང་ཅི། ཁྱོད་ཡིན་ན་ཆ་རྒྱུས་ཆེན་པོ་ཅི་མེད། འཇང་སྒྲོལ་མ་ཡང་དེ་བས་ཀྱང་ཆ་རྒྱུས་ཆེན་པོ་ཅི་མེད། དེ་ནས་ངའི་བརྩི་བཀུར་དང་མཐོང་ཆེན་ཚང་མ་ལ་ཡོད། དངོས་གནས་མི་ཚེ་ཕ་དན་ཚུར་དན་རེད་མ་གཏོགས་ཡིན་གཅིག་མིན་གཉིས་དགོས་ནས་ང་མྱི་ལ་ལ་ཅིག་སྐད་ངག་གི་སྒྱུ་རྩལ་ཡོད། དེ་རིང་ཐད་གཏོང་ཅིག་བཟོ་ནས་ཡང་ཅི་འགྲན་བསྡུར་རེ་སོ་བརྒྱད་པ་བི་སེ་ཨ་རེ། དེའི་འཕྲོ་ནས་ད་ང་ལ་ཡང་གླུ་ལེན་ས་རྒྱུན་འགྲོ་སྒོར་མོ་སྟོང་ཆ་རེ་ཁྲི་ཆ་རེ་བསྒྲིགས་ཡོད་ལ། ང་དེ་འདྲ་ཡིན་ལ་མ་ང་སྡུག་དཀའ་ལས་མང་པོ་བྱེད་དགོས་འདུག་དངོས་གནས་ཟེར་ལ་ཡང་ང་རང་འདྲ་ཡིན་ན་ལས་ཀ་ལས་མཁན་ན་རྒྱ་ཡོད་དང་ངའི་ཤ་ཉེ་རེད། དེ་དེ་རེད། ད་འདི་སུ་རེད། དེ་ནས་རང་གི་ཁྱིམ་ཚང་རེད། ང་ཁ་གསོ་དགོས་ས་མང་དང་དངོས་གནས་ཟེར་ལ་ཁ་ཚང་ཁ་ནད་པ་མང་པོ་རོགས་པ་བྱས་ཟེར་རེད། དེ་ཚོ་ཐམས་ཅད་ལ་ཡང་ཁ་ཚང་ཁ་མ་རྒན་གཅིག་ཏུ་ཤི་སྟེ་དེ་ཚོ་ཐམས་ཅད་ལ་ཡང་ག་ལ་གང་ས་ག་ལ་ཡིན་ན་ལ་འགྲོ་སོང་གཏོང་འདུག་དགོས། དངོས་པོ་འགྲོ་སོང་གཏོང་འདུག་དགོས། བདུན་མཐའ་མ་མི་ཤེས་དགའ་སྒྲིག་དེ་ཡར་གཏོང་མ་གཏོང་སོང་དུ་དགའ་སྒྲིག་གི་སྣ་ཡང་ཆོད། དེ་ནས་ཅི་ས་ཅི་གི་འགྲོ་སོང་འདུག་སོང་སྤྲོ་མི་དཀའ་དང་ང་གནས་ཤུགས་ཆེན་པོ་འགི་དངོས་གནས་ཟེར་ལ་ཡང་། ག་ན་ཡིན་ན་གནས་ཤུགས་ཆེན་པོ་འགི། དེ་ང་མྱི་གཅིག་ཁོ་ན་ལ་བརྟེན་ནས་མྱི་མང་པོ་ཅིག་ཁ་གསོ་དགོས་དུ་སྤྲོ་མི་དཀའ་དང་དངོས་གནས་སྤྲོ་ནས་དཀའ་དང་དེ་རྒྱུ་མཚན་གྱིས་མཛེས་རིག་བཏང་རེ་མ་བཟོ་ཟེར་དུས་དེ་ཁ་ཉོ་ལ་མ་རེད། དེ་ངས་ཡང་མི་མ་ཅིག་ཕ་ཤེས་ཤིག་དགོས་ན་ཡང་མྱི་མང་པོ་ཅིག་གིས་དགའ་ལ་མ་རེད། འོ་དགོན་ལྷ་བཞག་གི་ཆེ་ཆེ་བྱས་ཏེ་འཇིན་འཇིན་བྱས་ཏེ་དགོན་ལྷ་བཞག་གི་སྤྲང་པོ་བཟོ་ལ་དགོན་ལྷ་བཞག་གི་ཧའོ་རན་བཟོ་ལ་རེད། ཁུ་རུ་ཁུ་རུ། ཏང་ཀྲི་ཙི་གི་ཧའོ་རན་ཟེར་རང་གི་རང་མྱི་བཟང་བཟང་བཟོ་ལ་མྱི་མང་པོ་ཅིག་མི་དགའ་དང་སྐད་ཆ་དྲང་མོ་བཤད་ཡོད་དང་ངོ་མྱི་མང་པོ་ཅིག་མི་དགའ་དེ་དེ་ད། ཆེ་ཡིན་ན་ཆེ་ཡིན་གང་ལྟར་ཀྱང་ངས་ཁྱོད་ལ་ག་རེ་བཤད་ལེ་དེ་ནི་འདི་ན་ཡང་ང་གང་ལྟར་དང་ང་ཧ་གོ་ནི་གི་ཆ་རྒྱུས་ཡོད་ནི་གི་མྱི་ཆ་རེ་ཁོ་རུ་སོ་ན་ཞིག་ནི་འགྲོ་རུང་ཆ་རེ་ན་ཞིག་ནི་འགྲོ་མ་ཅི་ལ་མ་འགྲོ་ན་ང་དགོན་ལ་ཡང་ལས་ཀ་རེ་ལས་ཚུལ་འདི་ལ་ལ་ཅིག་གི་ཕྲག་དོག་བཟོ་ནི་ཅི་ཅི་ལ་ནི་ང་ལ་ཅི་དུ་གང་དུ་བཟོ་ལ་ལ་ཅིག་གི་ནི་རྒྱ་ཤོག་བཟོ་འདི་ད་ལྟ་རྒྱ་ཤོག་བཟོ་མཁན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ལ་མ་རག་ཕྲག་དོག་བདུད་མོ་བསམ་མཁན་ཡོད་ཀྱི་དེ་ཁོ་རུ་རྟེན་ཅིང་འབྲེལ་བར་འབྱུང་བ་རེད། རྟེན་འབྱུང་རེད། ལྟ་བ་རྟེན་འབྱུང་རེད། ལས་རྒྱུ་འབྲས་རེད། དེ་ཡོད་ཀྱི་རེད། འོ་ཡ། བདུད་མོ་བཟོ་མཁན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡག་པོ་བཟོ་མཁན་ཡང་ཡོད་རེད། དེའང་ལས་རྒྱུ་འབྲས་རེད། ཅེས་མི་ཤོད་གང་ལྟར་ཀྱང་ཆེ་ཡིན་ན་ཆེ་ཡིན་ད་འདྲ་འདྲ་ཟིན་ཡང་དེ་ནི་ད་མཛེས་རེ་བཤད་རེ་གྲོང་ཐུག་མི་ཉན་ཡ། ཐུག་མི་ཉན། དེ་ཁྱེད་གཉིས་ཅི་དགོས་དེ་དེ་ཁྱེད་རེ་གཉིས་བཤད་རེ་རྒྱོག་དེ་འདྲ་ཅི་ཨེ་མི་རེད། ཡ་ཡ་རྒན་ལགས་གོ་སོང་། ང་འདྲ་ཡིན་ན་དོ་དགོང་། དགོན་ལྷ་བཞག་ཚོང་ཟེར་མ་ཡོང་དེ་ཟེར་དུས་ང་སེམས་ཕངས་དང་དངོས་གནས་ཟེར་ལ་ཡིན་དེ་ཆོ་དེ་སེམས་གཏིང་ནས་ཟེར་ལ་མ་ད་ཆུ་ཟེར་གཏོང་འདྲ་ཅིག་ཡིན་གྱི་རེད། ང་རང་ཉིད་འདྲ་ཅིག་ན་དངོས་པོ་ཆ་ཆེ་འདི་ཁྱེད་ཉིད་དེ་ངོ་ཆེ་ཆུང་བྱེད་ཅིག་གི་བསམ་པ་ཅིག་གཏན་ནས་མ་རྩ་ཅི་དང་མེད་དངོས་གནས་ཟེར་ལ་ཡང་། ལགས་སོ། བཀའ་དྲིན་ཆེ། ངོ་མས་ང་རང་ཉིད་ཡིན་ནའང་ཧ་ལས་པ་དོ་དགོང་སེམས་ཆེན་པོ་ཅིག་ཕངས་སོང་། ག་འདྲ་ཅིག་ཕངས་སོང་ཟེར་ན། རྒན་ཁྱེད་རང་ལྟ་བུ་ལ་ང་ལྟ་བུ་གི་ད་ཁྱེད་སློབ་མ་མཚམས་འཛིན་ན་ངོ་ཚ་ཟིན་འདྲ་རེད་དེ། ཡིན་ནའང་ང་རང་ཉིད་ཀྱི་མིག་དཔེ་ལྟ་སའི་མི་ཁྱེད་རང་བཟོས་ནས་དྲ་བའི་ལམ་ཁ་འདི་ནས་རྐང་པ་སྤུད་ནས། མ་ཚད་གི་ཁྱེད་རང་ལ་སློབ་སྦྱོང་ཅིག་བཟོ་མ་བཏང་ན་འདི་འདྲའི་གི་ངན་པའི་སྐད་ཆ་བཤད་དགོས་ས་གི་དང་ཐོག་ཅིག་ཐུག་འོང་ནོ་ང་སེམས་ནས་ཤར་མ་མྱོང་། འོ་ཡ་མ་ཚད་གི་ད་མྱི་ཆུང་ཆུང་གི་བྱ་བ་ཤོག་པ་གི་ལས་སྟངས་གི་ཆུང་ཆུང་གི་ཅིག་ད་ཅིག་ལས་ཀ་འདྲ་ཡིན་གྱི་རེད་དྲན་གི་ཡོད་མ་གཏོགས། དེ་ནི་རང་ཉིད་ཀྱི་རང་ཉིད་ལ་སྒོར་མོ་དེ་འདྲའི་རྒྱབ་འོང་ནོ་མ་ཤ། མ་ཤ་མི་ཚད་ང་གི་དང་ཐོག་དེ་གླེང་ན་ཡང་འདོད་གི་མེད། གླེང་མ་སོང་། རྒན་ཁྱེད་རང་གི་ལ་རྒྱ་དང་མགོ་ནག་ལ་བལྟས་ན་ཡང་ང་གི་དེ་གླེང་བསམ་གི་མེད་དེ། ཡིན་ན་ཡང་དེ་རིང་ཁ་ཚོ་གཡག་མ་འཕག་གི་སྦྲ་འཕག་ཟེར་གྱི་ཡོད་ནི་རེད། ཆད་པ་དེ་ལེན་ན་མ་འདོད་ནས་ཁ་ཡག་ས་མང་པོ་བྱས་ནས་ཁྱོད་རང་གི་ཁྱོད་རང་གི་རྒྱ་ནས་ཟེར་འདྲ་མི་འདྲ་མང་པོ་ཅིག་བཤད་དེ་ཨ་རེད། ཨ་ཡ། ང་ལ་ཡིན་ན་སྒོར་མོ་ཁྲི་ཚོ་མང་པོ་ཅིག་འདི་ནས་ཤེས་སེམས་ཁ་བསམ་ཁ་ཐམས་ཅད་ཀྱི་མི་མང་པོ་ཅིག་གིས་འདི་ནས་རྒྱ་ནས་ད་དེ་རིང་ཁ་ཚོ་ཡིན་ན་ཨ་རེད། ད་རུང་ཡིན་ན་འདི་ནས་སྐྱ་རེངས་དང་པོ་གཉིས་པ་གསུམ་པ་ཚོ་འགྲོ་འདུག་གོ་གི། ཨོ་ཡ། ཧ་ལས་པ་ཁོ་ཚོ་ཡིན་ན་རི་ཆུ་སྟོང་ཕྲག་ནས་ཕ་རོལ་ཡོད་པའི་གི་ས་ཐག་རིང་པོ་ན་ཡོད་པའི་གི་མི། ཨོ་ཡ། ཁོང་ཚོ་གི་སྡུག་དཀའ་ལས་བརྒྱབ་པའི་གི་སྒོར་མོ་ཁྲི་མང་པོ་ཅིག་འདི་ན་རྒྱག་ནས་ངས་འོ་འདི་རེད་འདི་མ་རེད་ཟེར་གྱི་བསྟན་གྱི་མེད་ན་ང་ཡང་སེམས་ཕམ་གི། ད་དེ་འདྲ་ཅིག་རྒན་ལགས་ཁྱེད་རང་ད་ང་གི་དགོན་ལྷ་རྒྱ་ཚང་ཟེར་གྱི་ད་ང་གི་ཁ་ནང་ནས་ཧ་ལས་པ་ཅིག་ཁྱོད་རྒན་ཁྱེད་རང་ལ་བརྗོད་རྒྱུ་དེ་མ་འོས་པ་མི་མཛའ་བ་ཅིག་རེད་གི། ད་ང་གི་ཤེས་ད། ཡིན་ནའང་མྱི་དེ་སྤྲོ་ལངས་སེམས་ཁམས་དེ་འཁྲུག་ཚར་དུས་ད་མ་བརྗོད་ན་མི་ངོ་མི་ཆེན་ཅན་ཡིན། སྐད་ཆ་དེ་བཤད་དགོས་ན་ངོ་མི་བཤད་ཐུབ་ག་ངོ་མི་ང་འདྲ་ཡིན་ན་ཆེན་པོ་ཆོད་ཀྱི་མེད། ང་རང་ཉིད་ཀྱི་རང་ཉིད་ལ་སུ་ཡིན་ན་མི་སུ་ཡིན་ན་རང་ཉིད་རང་ཉིད་ལ་བརྟེན་བསྡད་མཁན་ཞིག་ན་ཡིན་གྱི་རེད། ད་ན་ཡིན་ན་ལྷག་པར་དུ་ང་ཁམས་སུ་ན་ལ་ལྟ་བུ་མཚོན་ན་ལོ་ངོ་9གི་ཁ་ནས་ ཚེ་འཁོར་ནས་ང་རང་ཉིད་ལ་རང་ཉིད་བརྟེན་ནས་དབང་བསྡད་མཁན་ཟེར། ཕ་མ་གཉིས་ཀ་མེད་མཁན་མི་ཅིག་ཡིན། རང་ཉིད་ཀྱིས་རང་ལ་བརྟེན་ནས་དབང་བསྡད། དཀའ་ཁག་ནང་རང་ཡིན་ན་ཡོང་བསྡད་ཟེར་གྱི་ཡིན་འདི་ན། གང་ལྟར་ཀྱང་བྱ་བ་གང་ཆེན་པོ་དེ་བསྒྲུབས་ན་འདི་རེད་འདི་མ་རེད་ཟེར་གྱི་མེད་དུས། ད་རྙོག་དྲ་ཆེན་པོ་ཅིག་སློང་ནས་ཨ་འདྲ་གི། ཨ་ཡ་འདི་འདྲ་གི་སྡུག་པོ་ཅིག་མི་ལས་ན་མི་འདུག་གི། ངོ་མ་ཁྱེད་ཉིད་མི་འདུག་གི། མདོ་དགོང་ཡིན་ན་ང་སྐྱེས་པ་ཕོ་ཅིག་རེད། ད་100%་ཕོ་ཡིན་ན་མོ་ཡིན་ན་ངས་ཐ་མོ་མི་ཤེས། ད་མོ་གི་མོ་ཡིན་ཟེར་གི། དེ་ནི་མོ་ཡིན་གྱི་རེད། ཨ་ཡ་ངའི་ནང་མོ་ཅིག་ལ་བརྙས་བཅོས་འདྲ་ཅིག་བཟོས་ནས། ཨོ་ཡ། མོ་གི་མདུན་ལམ་ལ་སོགས་པ་རྫས་ཡིན་ན་ཅིག་འགྲིག་གི་མ་རེད་དྲན་ནས་བསམ་མནོ་རྒྱ་ཆེ་ས་འདྲ་ཅིག་གཏོང་ཁ་བཟོས་ནས་ཡིན། ད་ནི་ད་གང་ལྟར་ཀྱང་དེ་རིང་ཁ་ཚོ་གཡག་མ་འཕག་ག་སྦྲང་འཕག་ཟེར་བའི་དཔེ་ལྟར་དུ་དེ་འདྲ་ཟིག་རེད། སེམས་ཁམས་དེ་ཧ་ལས་པ་སད་སོང་། དེ་ནས་ང་རང་ཡིན་ནའང་ད་གང་ལྟར་གྱི་དྲ་ཡིག་ལམ་ཁ་ནས་གང་ལ་ གཡག་མ་འཕག་ག་ཟེར་སྦྲང་འཕག་གི་ལོ་རྒྱུས་ཅིག་བཤད་དང་། འགྲན་བསྡུར་དེ་ད་ང་ཚོ་སུ་མཁས་ཡོད་སུ་མཁས་མེད་ད་ང་ཚོ་ཚང་མས་ཧ་གོ་བ་ནང་བཞིན་མི་མགོ་སྟོང་ཚོ་མང་པོ་ཅིག་གིས་ཧ་གོ་ནི་རེད་ཟེར་མ། ངས་འདི་ནས་དེ་རིང་ཁྲི་བརྒྱ་སྟོང་འབུམ་བཤད་ནའང་གོ་རྒྱུ་ཡོད་ནི་མ་རེད། ད་མི་སྟོང་ཚོ་མང་པོ་ཅིག་གིས་ཧ་གོ་ནི་རེད། འགྲན་བསྡུར་དེ་ང་རྒྱལ་སོང་། རྒྱལ་ནི་མ་ཚད། ཁྱེད་མཁས་འདྲ་ཡོད། ད་ཟེར་མ་རྒན་ལགས། ངོ་མ་ཅན་ཅན་མེད། ང་རང་ཉིད་ཀྱི་ན་བློ་ཡུལ་ལས་འདས་པ་གི་ལག་ཆས་ཟིག་ཡིན། ལག་ཆས་དེ་ཡིན་ན་ང་གི་ངོ་མ་ཅན་ཅན་དེ་འདྲ་ཟིག་ཡོང་སྟངས་ལ་ཆ་མེད། རང་ཉིད་རང་ཉིད་རྒྱལ་ག་འདུག་བློ་ཡུལ་ལས་འདས་པ་ཟིག་ཡོད་དེ། ལབ་མེད། ངོ་མ་ཅན་ཅན་མེད། ད་ཡིན་ཡིན་ས་ག་ཡིན་ཡིན་ས་ག་རང་རང་རྒྱལ་ག་ས། ད་འདི་ནི་ང་ཡང་བསྐྱར་དང་པོ་ད་འདྲ་ན་ལན་མེད་རྒྱ་ནས་དེ་འདྲ་བཟོ་ཁོ་གི། དེ་ནི་བསྐྱར་དང་པོ་ཡིན་ན་ཧ་ལས་པ་ངོ་མའི་བཀའ་དྲིན་ཆེ་ཨ། ཧ་ལས་པ་བཀའ་དྲིན་ཆེ། ཆེ་ཆེ། ཆུ་རི་ཀོང་པོ་རྒྱལ་རོགས་བཟོ། བཀའ་དྲིན་ཆེ་ཨ་རེད། ད་འདྲ་ཟེར་ན། ད་འདྲ་ཟེར་ན། དེ་ནི་ད་ག་ཟེ་ཀི་ཁ་པང་ནང་རྒྱ་ཟིན་དུ་ས་ཤིང་ནང་རྒྱ། ཀ་ཤི་སན་ཤི་ནི་ག་གདོང་ཡ་ཟི་དེ་ནོ་རྒྱལ་གང་ཟི་ཀ་ཟི་ཀ་རེད། ཨ་ཤི། ངོ་མ་དེ་འདྲ་ཟི་དང་། སྐར་མ་2་ལོ་ནོ་རྒྱུ་ཨ་ཟི་ལུ་རྗེས་མ་ར་ཤི་ལོར་གོ་ག་ཟི། ཨ་ཤི་ངོ་མ་དེ་འདྲ་ཟི་རེད། ད་ངོ་མ་སེམས་ཁམས་མི་སྐྱིད་པ་འདྲ་སྤྲང་ཟི་ཡོང་དེ་ངོ་མ་རྒན་ཆེ་རང་ཡིན་ན། རང་རང་རྒྱལ་ག་ད་དེ་གུང་གུ་ནི་ཅེ་མི་དེ་སེམས་ཁམས་མི་སྐྱིད་རྒྱ་རྒྱ་རེད། རང་གི་རང་ཅི་རྒྱལ་ག་ད་ལ་དེ་འུ་གུ་ནི་ཅེ་མི་གོང་མོ་ཅལ་གྱི་ཁོ་རེ་ལ་ཅེ་འགྲོ་ས་ནི་ཉི་སོང་ས་པོ་ཚང་ལ་མ་ཏོ་སོ་རྒྱ་ན་ཅི་མ་ཏོ་རྒྱ་ན་ཁེ་ཅི་ནི་ཉི་སོང་ས་རེ་ལ། ཨ་རེ་གོ། རེད་རེད་རེད། ད་ཡིན་གྱི་རེད། ཁ་པར་ཅི་ར་ཡིན་གྱི་རེད། ཨ་སི། བསྐྱར་དང་པོ་འདི་ནི་ཡི་གེ་མང་པོ་བསྐུར་ཁུ་འགའ་ད་ངོ་མ་ཅི་ཡི་གེ་བསྐུར་མང་གོ། ངོ་མ་ང་ཚོ་བསྐྱར་དང་པོ་ཡིན་ན་ཧ་ལས་པ་བཀའ་དྲིན་ཆེན་པོ་ཡིན། མོ་རང་འདྲ་ཡིན་ན་ཨུ་ལུ་སུ་ན་ཡོད་པའི་གི་བུ་མོ་ཟིག་ཨ། ཧ་ལས་པ་རང་ལ་མཚོན་ན་བཀའ་དྲིན་ཆེན་པོ་ཟིག་ངོ་མ་ཅན་ཅན་ཡིན། ཁ་དྲོ་ལོ་རྒྱ། ངོ་མ་ཅན་ཅན་རང་ཉིད་ང་ཆེད་ལས་འབྲེལ་བ་ཡོད་པའི་གི་སྒོར་མོ་དེ་འདྲ་མང་པོ་ཟིག་རྒྱ་དེ་ངོ་མ་ཅན་ཅན་དེ་རང་ཁ་ཚོ་ངོ་མ། ང་ཁམས་སོ་ན་ལ་དེ་འདྲ་ཟིག་ལས་དགོས་ཟིག་གི་ཁྲི་བཞི་ལྔ་ཟིག་གི་འདི་ནས་ནུས་པ་ཡོང་མཁན་ཟིག་མི་ཟིག་མེད་ཨ། ཁྲི་བཞི་ལྔ་ཟིག་གི་ང་རང་ཉིད་ཀྱི་འདི་ནས་རྩེད་མོ་རྩེ་ཟིག་མཆོད་གཏོང་མཁན་མི་ཅིག་མེད། དེ་ཡིན་ནའང་ང་རང་ཉིད་ཀྱི་བློ་ཡུལ་ལས་འདས་པའི་གི་བྱ་བ་ཆེན་པོ་ཟིག་མདོ་དགོང་ང་ལ་སྒྲུབ་ཐེ་ཨ་རེད། ང་ཁམས་སོ་ན་ལ་དེ་རིང་ཁ་ཚོ་འཛམ་གླིང་དྲ་རྒྱ་དེ་ཐོག་ན་ཅིག་དགའ་མཁན་གི་འགའ་ན་འགའ་སང་ཟིག་ང་རེད་ཐེ་ཨ་རེད། ཡིན་ནའང་ད་ཆད་པ་དེ་ལེན་ན་མ་ལེན་ན་མོ་རང་གི་ཤེས། ང་གི་མཚམས་འདི་ནས་འཇོག་ག་ནས་ང་གང་ལྟར་ཀྱང་ད་ཐད་གཏོང་འདི་ཡང་རིན་པོ་ཆེ་བཟོ་ན་མི་འདུག་གི་ཨ་རེད། ང་གི་ཤེས་ཡིན་ན་མང་གི་ཅིག་དང་ལྷག་ཅིག་འགའ་དེ། ང་ལ་མཚོན་ན་ཧ་ལས་པ་གི་འདི་གོ་སྐབས་དང་བཟང་པོ་ཅིག་རེད་དེ། ད་ང་གི་འདི་འདྲ་ཚོ་མུ་མཐུད་ནས་ཨ་འདྲ་རྙོག་དྲ་ཕུལ་ན་མི་འདུག་ལྷག་པར་དུ་ང་རང་ཉིད་ཀྱི་བརྩི་དགོས་ས་གུས་བཀུར་བཟོ་དགོས་ས་མི་དེ་ཚོ་ལ་ཡིན་ནའང་ད་རྒན་ལ་སོགས་པ་ལ་ང་གི་ཕོ་ཐིག་གཏོང་འགྲོ་གི་ཨ་རེད། དེ་ནས་ཉིད་དུ་སྤྲོ་ལངས་ཚར་དུས་ཁ་ནང་ནས་འདྲ་མི་འདྲ་གཉིས་ཀ་དབང་གི་ཨ་རེད། དེ་འདྲ་ཟིག་རེད། ངོ་མས་སྐད་ཆ་ཡག་པོ་ཟིག་བཤད་དགོས་ན་ངོ་མ་ད་ལྟོ་གོང་གི་བཤད་རྒྱུ་གི་ས་འདྲ་བོ་ཡག་པོ་མེད་གི། དེ་འདྲ་ཟིག་རེད། དགོངས་པ་མ་ཚོམ་ཚང་མ་དེ་འདྲ་ཅིག་ཨ་རེད་རྒན། དེ་རེད། དེ་ནས་ཁྱེད་དེ་ངའི་སེམས་ནང་ལ་ཡག་གོ་ཨ་ལ། ཨ་ཚ་ཟིག་ཡིན། དེ་ནས་ཅི་ཟེར་གི་རེད་གོ། ཁྱེད་གཉིས་ཁ་བརྡ་ཅིག་བྱེད་ཨོ། ཁྱོད་སེམས་ལ་བཟུང་མི་ཉན་ཨོ། སེམས་ལ་ཤེས་ལ་བཟུང་མི་ཉན་ཨ། ང་རང་སེམས་ནང་ཡང་འདི་ནང་འདི་འཐེན་བ། མི་མགོ་1000་ལྷག་ཅིག་གི་ཁ་དྲོ་ལོ་རྒྱ་མགོ་པ་གི་ཚི་རྒྱ་དམར་པོ་ཆུང་ཆུང་ས་དོ་ཁུ་སི་ནང་ག་རུ་ཁ་དྲོ། ང་ཁམས་སོ་ན་ལ་མགོ་པ་གི་དམར་པོ་ཆུང་ཆུང་ས་དེ་དོ་ཁུ་སི་ནང་ག་རུ། མི་མགོ་1000་ལྷག་དེ་དོ་ཁུ་སི་ནང་རུ་ཁ་དྲོ། བཀའ་དྲིན་ཆེ། དེ་ནས་ཕན་ཚུན་ལ་རྒན་དགོན་ལྷ་རྒྱལ་ལ་དོ་ཁུར་གནང་མི་མཁན་ཡོད་ན་ཕན་ཚུན་ལ་དོ་ཁུར་གནང་ཨ་རེད། ང་ཚོ་ཁམས་ཕྱོགས་ན་མིག་དཔེ་ལྟ་གི་ཟིན་མི་ཆེ། ངོ་མ་ཅན་ཅན་ཡིན། ང་རང་ཉིད་ཀྱི་ན་ཁོང་དང་རྒན་ཁོང་ལྟ་བུ་ལ་མིག་དཔེ་བལྟས་ནས་དྲ་བའི་ལམ་ཁ་ནས་རྐང་པ་སྤོས་ནས་ཡིན་ཟིན་མ། ང་རང་ཉིད་ཀྱི་རང་ཉིད་ཀྱི་སྤོབས་པ་དེ་མ་འདང་ནས་ལོ་ངོ་གཉིས་གསུམ་གྱི་སྔ་ནས་བརྩིས་སོང་ནི་རེད། ད་མ་འདང་ནས་ལྷག་སོང་ནི་ཟིན་མི་ཟིན་ཡིན། ངོ་མ་ཅན་ཅན་ཡིན་ཨ། དེ་འདྲ་ཟིན་ཡིན། ཁ་དྲོ་ལོ་རྒྱ་བཀའ་དྲིན་ཆེ། ཁོང་ལ་ཡིན་ན་དོ་ཁུར་ཆེ་ད། དེ་ ཀུན་ཐང་ནང་ཚོ་མ་ནི་ཅི་ཟེར་ངེད་ཀྱི་སེམས་ནང་ཚ་ཐད་གཏོང་ལ་འཇུས་སུ་དགོན་ལྷ་རྒྱལ་གྲྭ་གཉིས་མཛད་ད་ཤོང་ནས་མ། ཅི་གྲྭ་སེམས་ནང་། ཅི་གྲྭ་སེམས་ནང་། དགོན་ལྷ་རྒྱལ་གྲྭ་གཉིས་མཛད་ད་ཤེས་མ་པ། ཁོས་རྒྱ་ཡིག་ཤེས་རེད་ལ། གྲོགས་པོ་རྣམ་པ་ཁྱེད་ཚོ་མཛད་ད། བོད་ཀྱི་གྲྭ་གཉིས་མཛད་ད། དེ་རྒན་ཁྱེད་ཀྱི་ནུ་བོ་ངོ་མ་དེ་རེད་ཡིན་སྲིད་ལེ། ཡ་ཡ། མ་རེད་མ་རེད། ང་ཚོ་ད་ང་གི་表弟呢ཟེར་གི་ལ་དེ་འདྲ་རེད། ཨོ། ཁ་ཤི་མ་ཤི་མ་རེད། ཡ་ཡ། 马上马上，好的好的。我就把他连上啊，把他连上，赶紧连上啊。 རྣམ་པ་ལྷན་རྒྱས་ཁ་དྲོ། དོ་ཁུར་མེད་མཁན་ཐམས་ཅད་དོ་ཁུར་གནང་ག་ར། འགོ་པ་གི་ཕ་རྒྱ་དེ་ལ་དམར་པོ་ཆུང་ཆུང་དེ་ལ་དོ་ཁུར་གནང་རོགས་ཁ་དྲོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། 他马上来了，好的好的，赶紧啊，赶紧，不然的话我手机里没电啊，没电。他怎么可能不直播呢？哎呀，打扰了再。 དེ་འདྲ་ཟིག་རེད་རེད། ཐད་གཏོང་བཟོས་མང་གི་ད། བཟོས་འགི་དེ་ཁོས་ཅི་ལན་དེ་ཁོས་མི་ཤེས་ད། ལགས་སོ། དེ་ཨ་ནི་ཁྱེད་ཀྱི་ཚོང་རྫས་དེ་ངོ་སྤྲོད་ཅིག་བཟོས་ག་ན། ང་ཐང་རྒན་ནས་མང་པོ་ཅིག་སྐད་གི་ང་དོ་དགོང་ཚོང་རྫས་ངོ་སྤྲོད་བཟོ་རྒྱུ་དེ་བསམ་པ་འདྲ་བོ་ཡོད་མ་ཐེ། ཁྱེད་ཀྱི་ཚོང་ལས་དེ་ངོ་སྤྲོད་ཅིག་བཟོས་ན་ང་ཚོ་དུས་ཚོད་དེ་འཕྲོ་བརླག་མི་གཏོང་བ་ཙམ་ཅིག་དེ་འདྲ་ཅིག་བཟོ་ཨ་རེད། དེ་ནས་ང་གི་ཡོང་རྙོག་དྲ་ཁོ་ཆེ་དེ་འོང་དང་ལ་ཁོ་ཁ་བརྡ་མང་པོ་ཤེས་རྒྱུ་རེད། གང་ལྟར་ཁྱོད་དེ་ས་ཤ་ཅིག་དེ་འདྲ་ཅིག་ཡོད་རེད། ཁྱེད་ང་མ་སོང་ན་ཆོག་གི། ད་ཁྱེད་ཀྱི་འདི་ནས་ཚོང་ལས་ཀྱི་ང་ཐང་ནས་ཨ་ནི་མི་མང་པོ་ཅིག་གི་དེ་ནས་ང་ཚོ་ལྷག་པར་དུ་ང་ཚོ་ཕ་ཡུལ་ཕྱོགས་མི་མང་པོ་ཅིག་གི་ཚོང་ལས་འདི་ངོ་སྤྲོད་བཟོ་རེད། ཁྱེད་ཀྱི་ད་རེས་འདི་ནས་ངོ་སྤྲོད་བྱེད་དགོས། ད་དེ་ནས་སྐྱིད་པ་རེད་ཨ་རེད། ད་ང་གི་ལྟོ་གོས་ཚོང་རྒྱག་ཐུབ་ཀྱི་མ་རེད། སེམས་ཁམས་དེ་ཚོང་རྒྱག་རྒྱུ་གི་སེམས་ཁམས་མེད་གི། ཨོ་ཡ། 你跟他说稍微等一下啊，你སྐར་མ་1་དགོས་ཟེར། སྐར་ཆ་1་དགོས་ཨ། ངས་འདི་ངོ་སྤྲོད་བཟོ་ཚར་ལེ་དེ་ནས་ཁོ་ཡར་ལེན། དེ་ནས་ཁོ་གཉིས་བར་ལ་སྐད་ཆ་ཟིག་བཤད་དོ། དེ་ཅི་ནི་རེད། དེ་ད་ལྷོད་ཀྱི་ཐུག་ལི་བཟོ་གི་ར། 他找不到你怎么等，那你跟他说等一下嘛。 འདི་ཡིན་ན་ད་སྦྲང་རྩི་ངོ་བཤུས་རེད་ཨ། ཞེས་པ་རྣམ་པ། དེ་ནས་ད་ལྟ་འདྲ་ན་ངས་གསལ་བཤད་བྱེད་དང་བྱེད་ཀྱིན་པ་དེ་འདྲ་འདྲ་ཟིག་ཡིན་ད་ནི། དེ་ནས་ད་དོན་དག་འདི་འདྲ་ཅིག་བྱུང་སོང་ལ། དེའི་བར་ལ་ངས་སྐད་ཆ་བཤད་ཐུབ་མ་རེད། ངས་ཤིང་རྟ་སེར་པོ་གི་ཐོག་ལ་བཞག་དགོས་ཡ་ཨ། ཞེས་པ་རྣམ་པ། ཉོ་བསམ་གི་ཐང་ཆ་ལང་སོང་ཉོས་སོང་ཨ། སྒོར་མོ་འདྲ་ཅིག་ན་138་ཡིན་ཨ། དེ་ནས་སྐུ་ས་འདྲ་ཡིན་ན་སྦྲག་སྲིད་ནང་སྐུར་ཙེ་འོང་། ཉོ་མི་ཤེས་མཁན་རྣམ་པ་ཤི། ཤིང་རྟ་སེར་པོ་ནང་ཉོ་མི་ཤེས་མཁན་རྣམ་པ་ཤི། འདི་གི་དུང་ཡིན་དགོས་པ་འོ་ལ་ཁ་པར་ཨང་གྲངས་ཟིག་ཡོད། དེའི་ཐོག་ལ་སྐད་འཕྲིན་འབྲེལ་བ་བྱེད་དགོས། སྐད་འཕྲིན་ལམ་ཁ་ནས་ཉོ་ཐུབ། དེ་ནས་འདི་གི་ཕན་ནུས་འདྲ་ཡིན་ན་གཙོ་བོ་ངོ་གི་ཐོག་ལ་གཉེར་མ་མེད་མཁན། ངོ་དཀར་པོ་རེད་ཟེར། ངོ་གི་སེ་ཐིག་ནག་ཐིག་ལེན་ཟེར། ངོ་གཙང་མ་བཟོ་གི་ན་ད་དཔེ་མ་སྲིད་པ་ངོ་གཙང་མ་ཡག་པོ་གཏོང་མི་བྱུང་ད། འདི་ཞུ་ཚར་ད་ལ་འདྲི་ཐུག་ངོ་ཐུག་ན་ཆུ་ཚོད་འཚོ་བ་དེ་ཧ་གོ་ཐུབ་ད། དེ་ནི་སྣ་རྩ་ལ་ཡོད་པའི་གི་ནག་ཐིག་བཙོག་པ་འདྲ་མི་འདྲ་དེ་འདྲ་འབུ་རི་འདྲ་ནག་ནག་མ་བཟོ་བ་ནག་མགོ་མགོ་བཟོ་བ། དེ་ཚོ་ལེན་ཐུབ་ད། དེ་ནི་ངོ་གཙང་མ་བཟོ་ཐུབ་ད། ངོ་གི་གཉེར་མ་དེ་དཔེ་མ་སྲིད་པ་ལེན་ཐུབ་ད། ང་སྔོན་ཆད་ནས་ནི་གཉེར་མ་ནག་ནག་ཆེན་པོ་བཟོ་ཡོད། དེ་ཚོ་ཐམས་ཅད་མེད་ལི་རེད་དེ་ཨ། དེ་དེ་རིང་ཁ་སང་ན་གཉེར་མ་འདི་ར། གཉེར་མ་དེ་འདི་རྩ་ནི་ཆུང་ཆུང་ཟིག་མ་གཏོགས་མང་གི། སྔོན་ཆད་འདི་ནི་ཚུ་གཉེར་མ་འདི་ནི་ཡང་འདི་ན་འདི་ནི་ཡང་འདི་ན་ཡོད་རེད་ཨ། དེ་ནི་ཐེ་པ་ཐོག་གཉེར་མ་མང་པོ་ཡོད། དེ་ནི་ལོ་ཇེ་ཉུང་ར་ཟིག་འགྲོ་ཐུབ་ད་ཨ། ངོ་དཀར་པོ། དེ་ནི་ངོ་རྒྱ་མོ་དང་ཕྱི་རྒྱལ་གི་བུ་མོ་དེ་ཚོ་བུ་དེ་ཚོ་ནས་ན་ངོ་གི་ཐོག་ལ་དངོས་གནས་དྲང་ནས་གཉེར་མ་མེད་ལི་རེད་ནས་ངོ་ཧ་ལས་པ་ཡག་པོ་ཡོད་རེད་ཨ། ལོ་ཆེ་ཆུང་ར་ཟིག་རྒྱུ་ར་རྒྱ་མོ་ལོ་50་60་དེ་ཚོ་ཐེ་པ་ཐོག་གཉེར་མ་ཕལ་ཆེར་ཡོད་མ་རེད་ཨ།